བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གྱིས་ད་རིང་བོད་ཟླ་10པའི་སྨིན་དྲུག་ཟླ་བའི་ཚེས་པ་3དང་ཕྱི་ཟླ་11གི་ཚེས་པ་21རེས་གཟའ་མིག་དམར་གྱི་ལས་རིམ་འདིའི་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨོ་རི་ས་སྤྱི་ཁྱབ་བློན་ཆེན་མཆོག་གིས་མངའ་སྡེའི་ནང་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་པའི་སྐོར་དང་། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་པའི་སྐོར། རྩོམ་པ་པོ་འཇམ་དབྱངས་སྐྱིད་ལགས་དང་ཁོང་མོའི་བཟའ་ཟླས་བྲིས་པའི་དེབ་ཁྱོན་བསྡོམས་1000ལྷག་རྒྱ་ནག་གཞུང་ནས་གཞུང་བཞེས་བཏང་བའི་སྐོར། ལག་ཛམ་བག་ཏུ་གནམ་གཤིས་འགྱུར་ལྡོག་གི་གློག་བརྙན་དུས་སྟོན་ཐོག་བོད་ཀྱི་ཁོར་ཡུག་གནས་སྟངས་སྐོར་ལ་གོ་རྟོགས་སྤེལ་གནང་བའི་སྐོར། དེ་བཞིན་བོད་མི་མང་སྤྱི་འཐུས་ཁག་ཅིག་གིས་གཙོས་བོད་མིའི་སྐུ་ཚབ་ཁག་ཅིག་གིས་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་བཅས་མཇལ་འཕྲད་ཞུས་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ལས་རིམ་མུ་མཐུད་གཟིགས་ཞུ་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡི་ལིར་ཉིན་གྲངས་གཉིས་ཀྱི་མཛད་འཕྲིན་ཁག་གྲུབ་པའི་རྗེས་སུ། ཨོ་རི་ས་མངའ་སྡེའི་གྲོང་ཁྱེར་བྷུབ་ནེ་ཤི་ཝར་ནང་དུ་ཆིབས་བསྒྱུར་བསྐྱངས་པ་དང་། ཁ་སང་ཚེས་པ་20ཉིན་གྲོང་ཁྱེར་དེར་ཞབས་སོར་འཁོད་པའི་སྐབས་སུ་གནམ་ཐང་དུ་མངའ་སྡེའི་བཟའ་འབྲུ་བློན་ཆེན་སྐུ་ཞབས་སུ་རི་ཡ་ན་ར་ཡན་པ་ཏྲ་མཆོག་དང་། ཡུལ་སྐོར་སྤྲོ་འཆམ་དང་རིག་གཞུང་བློན་ཆེན་སྐུ་ཞབས་ཨ་ཤོག་ཅན་དྲ་པན་ཌ་རྣམ་གཉིས་ཆེད་ཕེབས་ཀྱིས་གཞུང་འབྲེལ་ཐོག་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་པ་མ་ཟད། མངའ་སྡེ་སྤྱི་ཁྱབ་བློན་ཆེན་སྐུ་ཞབས་ན་བིན་པཊ་ན་ཡག་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བློན་ཆེན་མཆོག་གི་བཞུགས་གནས་སུ་གདན་ཞུའི་ཐོག་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་འདུག། མངའ་སྡེ་སྤྱི་ཁྱབ་བློན་ཆེན་མཆོག་གི་བཞུགས་གནས་སུ་གསར་འགོད་པའི་དྲི་བ་ཁག་དང་འབྲེལ། ༸གོང་ས་མཆོག་གིས་སྐུ་ཞབས་ན་བིན་པཊ་ན་ཡག་མཆོག་ནི་མངའ་སྡེ་སྤྱི་ཁྱབ་བློན་ཆེན་དུས་ཡུན་རིང་ཤོས་གནང་མཁན་གྱི་དབུ་ཁྲིད་ཅིག་ཡིན་པ་དང་། མངའ་སྡེ་གཞུང་ནས་བོད་མི་བཙན་བྱོལ་བ་རྣམས་ལ་ད་བར་མཐུན་འགྱུར་རོགས་རམ་རྒྱ་ཆེ་གནང་བར་ཐུགས་རྗེ་ཆེ་ཅེས་གསུངས་འདུག། People's trust, respect, and through election, and now he served long period. So I admire. ད་རིང་ས་གནས་སུ་ཀ་ལིང་ག་སྤྱི་ཚོགས་ཚན་རིག་བསྟི་གནས་ཁང་དུ་སློབ་ཕྲུག་2000ལྷག་ལ་བཀའ་སློབ་སྩལ་ཡོད་པ་རེད། ཁ་སང་རེས་གཟའ་ཟླ་བའི་ཉིན་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་ཌེ་རིན་ཧིན་ཆ་དང་ཀེ་ཝིན་ཨན་ཌྲུ་སི་རྣམ་གཉིས་ཀྱིས་གཙོས་གྲོས་ཚོགས་འཐུས་མི་བཞི་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གནང་ཡོད་པ་རེད། གྲོས་ཚོགས་འཐུས་མི་དེ་དག་ཚེས་པ་20ནས་23བར་དུ་ཉིན་གྲངས་བཞིའི་རིང་ལ་འཚམས་གཟིགས་གནང་གཏན་འཁེལ་འདུག། བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་མཚོ་སྒོ་ལྷག་པ་ལགས་ཀྱིས་གྲོས་ཚོགས་འཐུས་མི་དེ་དག་སྣེ་ཁྲིད་གནང་བཞིན་པ་རེད། གྲོས་ཚོགས་འཐུས་མི་ཁོང་རྣམ་པས་ཁ་སང་ཚེས་པ་20ཉིན་གྱི་སྔ་དྲོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལི་ནས་ཨོ་རི་ས་མངའ་སྡེའི་ཕྱོགས་སུ་ཆིབས་ཐོན་མ་མཛད་གོང་ཙམ་ལ་གསོལ་མགྲོན་ཁང་དུ་མཇལ་བཅར་ཞུས་འདུག། ཐེངས་འདིར་གྲོས་ཚོགས་འཐུས་མི་རྣམས་ནས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་དང་འབྲེལ་ཡོད་དབུ་ཁྲིད་ཁག་ཅིག་མཇལ་འཕྲད་གནང་རྒྱུས་མཚོན། རྡ་ས་གཡས་གཡོན་གྱི་གཞུང་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་ཏུ་གཟིགས་སྐོར་གནང་རྒྱུ་དང་། ད་ག་ནང་བཞིན་ཚེས་པ་23ཉིན་གསར་འགོད་གསལ་བསྒྲགས་ཤིག་ཀྱང་གནང་གཏན་འཁེལ་འདུག། བོད་རིགས་རྩོམ་པ་པོ་འཇམ་དབྱངས་སྐྱིད་དང་ཁོང་མོའི་བཟའ་ཟླ་ལྷ་མོ་སྐྱབས་གཉིས་ཀྱིས་བྲིས་པའི་ཐོབ་ཐང་དང་བདེ་ཐང་ཞེས་པ་དང་། དེ་བཞིན་དབང་ཆར་ཚད་འཛིན་དང་ཐོབ་ཐང་སྲུང་སྐྱོབ་ཅེས་པའི་དེབ་གཉིས། ཁྱོན་བསྡོམས་དེབ་གྲངས་1000ལྷག་རྒྱ་ནག་གཞུང་གིས་གཞུང་བཞེས་བཏང་ཡོད་སྐོར། ཁོང་མོས་སྤྱི་ཚོགས་དྲ་ལམ་སྟེང་གནས་ཚུལ་སྤེལ་བ་དང་སྦྲགས། རྒྱ་ནག་གཞུང་ནས་དེ་ལྟར་སུན་གཙེར་བར་མ་ཆད་པར་བཟོ་དོན་དམིགས་ཡུལ་གང་ཡིན་ཅེས་གསུངས་འདུག། འཇམ་དབྱངས་སྐྱིད་ལགས་ནི་བོད་ནང་གི་བུད་མེད་རྩོམ་པ་པོ་ཞིག་ཡིན་པ་ཙམ་དུ་མ་ཟད། ཁོང་མོ་ནི་བོད་ཀྱི་བུད་མེད་དང་བོད་པའི་སྤྱི་ཚོགས་གནད་དོན་སྐོར་ལ་རྩོམ་འབྲི་སྤེལ་མཁན་ཞིག་ཡིན་ལ། གླུ་མ་གྲགས་ཅན་ཞིག་དང་གསར་འགོད་པའི་ལས་ཀར་ཞུགས་མྱོང་མཁན་ཞིག་ཀྱང་ཡིན་པ་རེད། རྩོམ་པ་པོ་འཇམ་དབྱངས་སྐྱིད་ལགས་ཀྱིས་བདུན་ཕྲག་སྔ་མའི་གཟའ་པ་སངས་ཚེས་པ་17དང་། དེ་སྔོན་ཕྱི་ཟླ་9པའི་ཚེས་པ་30སོ་སོར་སྤྱི་ཚོགས་དྲ་ལམ་བརྒྱུད། ཧ་ཅང་འུ་ཐུག་ངང་ནས་གནས་ཚུལ་དེའི་སྐོར་ལ་ཞིབ་ཕྲ་འགྲེལ་བརྗོད་གནང་བ་མ་ཟད། བོད་ས་ནི་ང་ཡི་ཕ་ས་མ་ཡུལ་ཡིན་ན་ཡང་ད་ནི་ང་རང་བྲོས་བྱོལ་བའི་བཙོན་པ་ཞིག་དང་འདྲ་ཞེས་གསུངས་འདུག། གོང་ཞུས་གནད་དོན་ཐོག་ལ་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས། རྒྱ་ནག་གཞུང་ནས་འཇམ་དབྱངས་སྐྱིད་ལགས་དང་ཁོང་གི་ནང་མིའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་ཞུ་དགོས་པ་དང་ཁོང་ཚོར་དོན་དམ་གྱི་རང་དབང་སྤྲད་དེ། སུན་གཙེར་དང་དབང་ཤུགས་སོགས་བྱེད་མཚམས་བཞག་དགོས་པའི་དགོས་འདུན་བཏོན་འདུག། བདུན་ཕྲག་སྔ་མར་ཡོ་རོབ་ཡུལ་གྲུ་ཆུང་གྲས་ལག་ཛམ་བག་གི་ཀི་ནོ་ཤ་གློག་བརྙན་ཁང་དུ། National Geographic བརྒྱུད་ལམ་གྱིས་བཟོ་སྐྲུན་བྱས་པའི་ཆུ་ལོག་གི་སྔོན་ལ་ཟེར་བའི་དངོས་བྱུང་གློག་བརྙན་ཞིག་བཏོན་པ་དང་། གནམ་གཤིས་འགྱུར་ལྡོག་གི་གནས་ཚུལ་ཚབས་ཆེ་དེ་དང་འབྲེལ། སྦར་ཛིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་མཐོ་སྒང་བོད་ཀྱི་ཁོར་ཡུག་གལ་གནད་རང་བཞིན་སྐོར་དང་། དེའི་ད་ལྟའི་གནས་སྟངས་སྐོར་བཅས་ངོ་སྤྲོད་གནང་འདུག། ཁོང་གིས་བོད་དེ་འཛམ་གླིང་རྩེའི་ཡང་ཐོག་ཏུ་ཆགས་པ་མ་ཟད། བོད་ནི་འཛམ་གླིང་གི་སྣེ་མོ་གསུམ་པ་དང་ཨེ་ཤི་ཡའི་ཆུ་མཛོད་ཡང་ཡིན་ཅེས་གསུངས་པ་དང་སྦྲགས། གལ་གནད་དེ་དག་ལ་བརྟེན་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་ཀྱང་། ད་ལྟའི་རྒྱ་ནག་གི་སྲིད་དབང་འོག་བོད་མི་རྣམས་ལ་རང་ས་སྲུང་སྐྱོབ་བྱ་རྒྱུར་འགན་དབང་སྤྲོད་ཀྱི་མེད་ཅེས་གསུངས་འདུག། ལས་རིམ་དེ་ལག་ཛམ་བག་བོད་དོན་རྒྱབ་སྐྱོར་ཚོགས་པ་དང་། Kindernothilfe ཟེར་བའི་དབང་པོའི་ནུས་པ་སྐྱོ་བའི་བྱིས་པ་རྣམས་ལ་ལྟ་རྟོག་བྱེད་མཁན་གྱི་ཚོགས་པ་གཉིས་ཟུང་འབྲེལ་སྒོ་ནས་གོ་སྒྲིག་གནང་བ་ཞིག་རེད་འདུག། ས་གནས་སུ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ལག་ཛམ་བག་བོད་དོན་རྒྱབ་སྐྱོར་ཚོགས་པའི་ད་ལྟའི་ཚོགས་གཙོ་སྐུ་ཞབས་པི་ཨར་བོ་མན་དང་། དེ་སྔ་1990ནང་ལ་ཚོགས་པ་ཐོག་མར་གསར་འཛུགས་སྐབས་སུ་ཚོགས་གཙོ་གནང་མྱོང་བའི་ཨོ་ལི་ཝར་མོ་རིས་བཅས་དང་ཟུར་དུ་ཐུག་འཕྲད་བྱས་གནང་འདུག་ཡང་གཟའ་འཁོར་སྔ་མའི་གཟའ་ལྷག་པའི་ཉིན་ཉི་ཧོང་དང་ཤར་ཨེ་ཤི་ཡའི་སྐུ་ཚབ་དོན་ཁང་གི་གྲ་སྒྲིག་དང་སྐུ་ཚབ་དོན་གཅོད་ལུང་རྟོགས་ལགས་ཀྱི་སྣེ་ཁྲིད་འོག་བོད་མི་མང་སྤྱི་འཐུས་ཁག་ཅིག་གིས་གཙོས་བོད་མིའི་རུ་ཁག་ཞིག་གིས་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་མཇལ་འཕྲད་ཞུས་འདུག་མཇལ་འཛོམས་སྐབས་སུ་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མཆོག་གིས་དབུས་པའི་དབུ་ཁྲིད་རྣམ་པས་ཉི་ཧོང་གྲོས་ཚོགས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་ཡོད་པ་ནི་དྲང་བདེན་ལ་རྒྱབ་སྐྱོར་གནང་བ་ཞིག་ཡིན་པ་དང་། རྒྱ་ནག་གཞུང་གི་གནོན་ཤུགས་ག་ཚོད་ཞིག་སླེབས་རུང་བོད་དོན་དང་དྲང་བདེན་ལ་རྒྱབ་སྐྱོར་ཞུ་རྒྱུར་འགྱུར་བ་མེད་པ་མ་ཟད། ད་དུང་ཤུགས་ཆེ་རུ་གཏོང་ཐབས་ཞུ་རྒྱུ་ཡིན་ཅེས་གསུངས་འདུག་བོད་པའི་ཕྱོགས་ནས་ཉི་ཧོང་གཞུང་དང་གྲོས་ཚོགས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་། ཉི་ཧོང་གྲོས་ཚོགས་ཀྱིས་བོད་ལ་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་པ་འདིས། དཀའ་སྡུག་ནང་ལྷུང་བཞིན་པའི་གཞིས་ལུས་བོད་མིའི་སེམས་ཤུགས་འཕར་རྒྱུ་དང་། རྒྱལ་ཁབ་གཞན་ལ་ཡང་དྲང་བདེན་ལ་རྒྱབ་སྐྱོར་བྱེད་དགོས་པའི་སྐུལ་མ་གནང་རྒྱུར་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་སྐོར་གསུངས་པ་དང་འབྲེལ། ད་དུང་ཡང་མུ་མཐུད་བོད་དོན་ཐོག་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་འདུག་བོད་མི་སྐུ་ཚབ་དེ་དག་ནས་ཉེ་ཆར་ཕྱི་ཚེས་14ནས་17བར་དུ་རྒྱལ་ས་ཀྲོ་ཀིའོ་ནང་སྐོང་ཚོགས་གནང་བའི་མི་རིགས་འདྲ་མིན་གྱི་གཞོན་སྐྱེས་འགོ་ཁྲིད་ཟབ་སྦྱོང་ཚོགས་འདུ་ཐེངས་12པའི་ཐོག་ལ་ཚོགས་ཞུགས་གནང་ཡོད་པ་རེད། བོད་མི་དེ་དག་ཁོངས་སུ་ཨོ་སི་ཀྲི་ལེ་ཤི་ཡ་སྤྱི་འཐུས་སྐུ་ཚབ་གདོང་འདུས་སྐྱིད་འཛོམས་ལགས་དང་། སྤྱི་འཐུས་བློ་བཟང་གྲགས་པ་ལགས་གཉིས་དང་ཨ་རི་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས། ཕྱི་དྲིལ་རྒྱ་ཡིག་ཚན་པའི་འགན་འཛིན་བསྟན་འཛིན་བདེ་ལྡན་ལགས་བཅས་ཀྱིས་ས་གནས་བོད་མི་རྣམས་ལ་གསུང་བཤད་ཡང་གནང་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། ད་ག་ནང་བཞིན་སྐད་ཡིག་ཁག་གསུམ་གྱི་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད།